ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཨ་ནི་སེམས་ཀྱི་འཕྲོད་བསྟེན་དང་སེམས་ནད་སྒང་ལ་ཡ་ཨ་ནི་སྐད་ཆ་བཤད་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཡ། འོ་དེ་གལ་ཆེན་པོ་མ་བརྩི་བའི་རྐྱེན་གྱིས་ཡ་ཨ་ནི་ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་ཡ། སོ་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 གི་འདི་སེམས་ནད་ནས་ཐར་ཡས་ཆེད་དུ་ཡ་ཨ་ནི་ཨ་རག་འཐུང་ཡས་དང་ཆང་འཐུང་ཡས་དང་འགོ་བཙུགས་ཡས་ཆེད་དུ་འོ་དེ་ནས་འགོ་བཙུགས་ཀྱི་ཡོད་རེད་ཡ། འོ་དེ་ཡིན་དུས་སྐབས་སུ་འདི་སྒང་ལ་ཧ་གོ་བ་ཡིན་ན། ཁོ་ལ་ཡ་ཊེག་ནིག་གཞན་པ་ཞིག་འདི་ནས་ཐར་ཡས་ཆེད་དུ་ཊེག་ནིག་གཞན་པ་ཞིག་ཡོད་ཧ་གོ་གི་ར་ཡ། གཞན་པ། སོ་སོ་ཨ་རག་བཏུང་སྡུག་རུ་སྡུག་རུ་མ་ཞིག་འགྲོ་ཡས་མེད་མ། ད་སེམས་ཀྱི་འཕྲོད་བསྟེན་ལབ་ན་ཡ་ང་ཚོའི་ག་འདྲ་འདྲ་བོ་ཆགས་ལབ་ན་སེམས་ཀྱི་འཕྲོད་བསྟེན་ལ་ཡ་པོ་ཟི་ཊིབ་ཡོད་རེད། ནེ་གེ་ཊིབ་ཡོད་རེད་ཡ། ད་པོ་ཟི་ཊིབ་དེ་ང་ཚོའི་ནམ་རྒྱུན་ང་རང་ཚོ་ད་ནོར་མལ་ལའིཕ་ལ་ཌིལ་བྱེད་ཀྱི་ཡོད་དུས་སྐབས་སུ་སི་ཊེ་རེ་སི་གང་ཟག་ལ་འོ་དེ་ད་པོ་ཟི་ཊིབ་འདྲ་བོ་ཅིག་ཆགས་ཀྱི་འདུག་ར། སེམས་ཀྱི་འཕྲོད་བསྟེན་ད་བདེ་བོ་ཡོད་པ་ཅིག་སྟོན་གྱི་འདུག་ར། ད་གལ་སྲིད་ཡ་ད་སེམས་ཀྱི་འཕྲོད་བསྟེན་བདེ་བོ་མེད་རྒྱུ་མེན་ཊལ་ཨིལ་ནེ་སི་ད་ག་འདྲ་འགྱུར་གྱི་འདུག་ལབ་ན། ད་སོ་སོ་ག་ཅིག་ད་མི་ཚེ་འདི་ལ་ད་སོ་སོ་ད་ཀོབ་བྱེད་མ་ཐུབ་མཁན་བྱེད་ཡ། དཔེར་ན་ཆ་བཞག་ན་ཨ་ནི་ལས་ཀ་ལ་འགྲོ་དུས་སྐབས་དུ་ཡ་ཨ་ནི་ལས་ཀ་ལ་ཀོན་སེན་ཊྲེ་ཤན་སྤྲད་མ་ཐུབ་འགྲོ། ཨ་ནི་སོ་སོ་སོ་སི་ཊེ་རེ་སི་ལེན་ཡས་དང་ཨ་ནི་སོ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 ་འདི་འདྲའི་སི་ཊེ་རེ་སི་ལེན་པའི་རྐྱེན་གྱིས་ཨ་ནི་ཨེ་ཊེག་འདི་འདྲ་ཡོང་ངེས་བྱ་པེ་ནིག་ཨེ་ཊེག་འདྲ་བོ་དང་ཨ་ནི་ཌི་སི་ཨོར་ཌར་མང་པོ་ཞིག་ཨི་ཊིང་ཌི་སི་ཨོར་ཌར་དང་སི་ལི་པིང་ཌི་སི་ཨོར་ཌར་དང་འདི་འདྲའི་གི་ཡ་ཨ་ནི་དཀའ་ངལ་མང་པོ་ཞིག་འཕྲད་དུས་སྐབས་དུ་ཨ་ནི་མེན་ཊལ་ཧེལ་ཐི་འདི་མེན་ཊལ་ཨིལ་ནེ་སི་ལ་ཕར་འགྱུར་འགྲོ་འདུག་ཡ། ད་ང་རང་གི་ཅིག་སེམས་ཚུལ་ཅིག་བཤད་པ་ཡིན་ན་ཡ། ད་སེམས་ནད་ལབ་དེ་ཆུང་ཆུང་ཆེན་པོ་འདྲ་བོ་ཅིག་དབྱེ་བ་འདྲ་བོ་ཅིག་ཡོད་མ་རེད་བསམ་གྱི་འདུག་ར། ག་རེ་བྱས་ན་ང་ཚོས་ཆུང་ཆུང་མཐོང་རྒྱུ་དེ་ཕར་ཕྱོགས་ཁོ་རང་དོ་བདག་སོ་སོ་ལ་ཡ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཡ། འོ་དེ་ག་ཁོ་རང་དཀའ་ངལ་ཅིག་སྤྲད་ཀྱི་ཡོད་ར། ཆེན་པོ་ལབ་ན་ཡང་ཁ་ཤས་ཀྱིས་ཡང་ཅིག་སྤྲད་ཡོད་ན་མེད་མདོག་མདོག་དེ་ད་ཡ། འོ་དེ་འདྲ་ཡིན་དུས་སྐབས་ང་ཚོས་ཡ་དབྱེ་བ་འབྱེད་ཐུབ་ཡ་འདྲ་བོ་ཞིག་ཡོད་མ་རེད་ཡ། ཡིན་ན་ད་ངའི་སེམས་ཚུལ་ལ་ག་འདྲའི་འདྲ་བོ་ཞིག་སེམས་ཀྱི་འདུག་ལབ་ན། ཆུང་ཆུང་ལབ་ན་ད་ང་ཚོས་དེ་རིང་དགོང་དག་ཨ་མ་པ་ལ་བཀའ་བཀྱོན་འདྲ་བོ་ཞིག་བཏང་བ་ཡིན་ན་དེ་རིང་དགོང་དག་སེམས་པ་སྐྱོ་ནས་བསྡད་དེ་འདྲ་འདུག་ད་ཨེན་ཛའི་ཊི་ལབ་ན་ག་འདྲ་ཞིག་ལབ་ཀྱི་འདུག་ལབ་ན་བོད་སྐད་དུ་ནང་ལ་ནི་སོ་སོ་ད་སེམས་བློ་མང་པོ་བཏང་ནས་ཡ། རྗེས་ལ་ག་རེ་བྱུང་གི་ཡོད་ན་སེམས་ནས་ཡ་ད་བྱུང་ཡས་བྱུང་གི་ཡོད་རེད། ད་འོ་དེ་ག་རེ་བྱུང་གི་ཡོད་ན་ད་ང་ཡ་ཡིག་ཚད་འདྲ་བོ་ཞིག་དཔེར་ན་ཆ་བཞག་ན་ཡིག་ཚད་འདྲ་བོ་ཆ་བཞག་ན་སང་ཉིན་ངའི་ག་ཅིག་ཡིག་ཚད་ཡིན་ན་ད་ང་ཡིག་ཚད་འདི་ད་དེ་རིང་སྦྱངས་རེད། ད་ཡིན་ན་ད་ཡིག་ཚད་འདི་ང་ལན་འདི་མ་སླེབས། དྲི་བ་འདི་ངའི་སྦྱང་རྒྱུ་འདི་མ་སླེབས་ན་སེམས་ཅིག་སེམས་ཁྲལ་ཨོ་ཝར་ཐིང་ཀིང་འདྲ་བོ་ཞིག་སླེབས་ད། འོ་དེའི་རྐྱེན་གྱིས་ཡ་ཨ་ནི་དབྱེ་བ་གཞན་པ་ཅིག་ལ་འགྲོ་ད། ཨེན་ཛའི་ཊི་གི་དབྱེ་བ་གཞན་པ་འདི་ནང་ལ་འགྲོ་ཡ་ཅིག་ཡ། པེ་ནིག་ནང་འགྲོ་ཡ་ཅིག་ཡ། པེ་ནིག་དངངས་སྐྲག་སྐྱེས་ནས་ཨ་ནི་འོ་དེ་དངངས་སྐྲག་སྐྱེ་བའི་རྐྱེན་གྱིས་ཡ། ད་ཀླད་པ་གཅིག་པུ་ལ་སྐྱོན་མིན་པ་ཡ་གཟུགས་པོ་ལ་བི་གཟུགས་པོའི་འཕྲོད་བསྟེན་ལ་བི་སྐྱོན་རྒྱག་ཡ་འགྲོ། དཔེར་ན་ཆ་བཞག་ན་དངངས་སྐྲག་རྐྱེན་གྱིས་ཧར་ཊི་ཨེ་ཊེག་དང་དེ་ཨ་ནི་བླཌ་པེ་ཤར་འཕར་ཡ་འགྲོ། འོ་དེ་གི་དཀའ་ངལ་འགྲོ་ཆགས་འགྲོ་ཡ་ཅིག་ཡ་ག་ལེ་ག་ལེ། ཨ་ནི་ཌི་པི་རེ་ཤན་ལབ་ན་ཡ་ཡང་ཌི་པི་རེ་ཤན་ལབ་ན་ག་འདྲས་ཅིག་ལབ་དགོས་ལབ་ན་དུས་ཚོད་ཐུང་ཐུང་ཅིག་ལ་ང་ག་རེ་སེམས་པ་སྐྱོ་འདུག་ལབ་ན་འདི་ཌི་པི་རེ་ཤན་ནང་ཆགས་ཀྱི་མི་འདུག་ར། འདི་སི་ཊེ་རེ་སི་འདྲ་བོ་རེད་ཡ། ད་སི་ཊེ་རེ་སི་འདྲ་བོ་སོ་སོ་སེམས་པ་ལ་འདི་ཡོང་རྒྱུ་འདྲ་བོ། ཡིན་ན་ཌི་པི་རེ་ཤན་ལབ་ན་ཡ། འདི་ནི་མུ་མཐུད་ནས་ཡ་བདུན་ཕྲག་གཅིག་རིང་བདུན་ཕྲག་གཉིས་རིང་མུ་མཐུད་ནས་སོ་སོ་ག་ཅིག་སེམས་པ་འདི་རྦད་སེམས་སྐྱོ་སྐྱོ་འདྲ་བོ་ཡ། ཨ་ནི་ཁ་ལག་ཟ་མ་ཐུབ་མཁན་གཉིད་མ་ཁུག་མཁན་ད་མུ་མཐུད་ནས་བདུན་ཕྲག་གཅིག་གཉིས་འགྲོ་ཡ་ཅིག་ཡ། རྒྱུན་རིང་པོ་འདི་འདྲས་ཅིག་འགྲོ་བ་ཡིན་ན། ཨ་ནི་ཁོ་ཌི་པི་རེ་ཤན་ག་ཅིག་དཀའ་ངལ་ཡོད་རྒྱུ་འདྲ་བོ་ཅིག་མཐོང་གི་འདུག་ར། ཨ་ནི་ཌི་པི་རེ་ཤན་དཀའ་ངལ་ཡོད་དུས་སྐབས་དུ་ཨ་ནི་ཡ་ག་རེ། གཅིག་པུ་བསྡད་ཅེས་མི་འདུག་ར། གཅིག་པུ་བསྡད་པ་ཡིན་ན་ཨ་ནི་ག་རེ་སོ་སོ་ག་ཅིག་སེམས་པ་ལ་གང་བྱུང་མང་བྱུང་སླེབས་ནི་ཨ་ནི་སྲོག་ལ་ཉེན་ཁ་འདྲ་བོ་ཆགས་ཀྱི་འདུག་འོ་དེ་ཡིན་དུས་སྐབས་དུ་ཌི་པི་རེ་ཤན་ཅིག་མི་གཅིག་ཌི་པི་རེ་ཤན་འོག་ལ་མྱང་གི་ཡོད་ན་ཨ་ནི་སོ་སོ་གྲོགས་པོ་གྲོགས་མོ་མེད་ན་མི་འདུག་ཕ་མ་མེད་ན་མི་འདུག་ཨ་ནི་རོགས་པ་དཔེ་བྱས་ཏེ་དཔེ་གལ་ཆེན་པོ་རོགས་བྱེད་འདུག་ང་རང་ཚོ་བ་ཞིག་ད་ཧེལ་པ་ལའིན་ལ་ཕོན་ལེན་མཁན་དེ་འདྲའི་བི་ད་ཡོད་ར། འོ་དེ་ཚོ་ཡིས་ང་ཚོ་ལ་སྐད་ཆ་བཤད་དུས་སྐབས་དུ་ད་ང་ཚོ་ཁོ་ཚོ་མཉམ་སྐད་བཤད་དུས་ཁོ་ཚོ་ཡིས་འདུག་ལབ་ཡོད་འགྲོ་ཡོད་རེད་ཡ། ང་ད་དེ་འདྲའི་དཀའ་ངལ་འཕྲད་དུས་སྐབས་དུ་ང་སུ་སའིཌ་བྱེད་ག་ཅིག་སེམས་བློ་བི་འཁོར་སོང་ལབ་ནས་ལབ་མཁན་ཡོད་རེད་ཡ། ཡིན་ན་ད་དམིགས་བསལ་ད་སེམས་ནད་དཀའ་ངལ་ཐོག་ནས་ང་སུ་སའིཌ་བྱེད་རྒྱུ་དེ་འདྲའི་མཐོང་མྱོང་མེད་ཡ། ཡིན་ན་བོད་པ་སྤྱི་ཚོགས་ལ་མེད་པ་བི་ཡོང་སྲིད་མ་རེད་བསམ་གྱི་འདུག་འདི་མེན་ཊལ་ཧེལ་ཐི་སྒང་སྐད་ཆ་བཤད་ག་འགྲོ་དུས་སྐབས་དུ་ཡ། ཨ་ནི་མི་དང་པོ་ངས་ལ་ཡ། ལབ་རོགས་མ་བྱས་ནས་ཡ་སོ་སོ་ག་ཅིག་དཀའ་ངལ་དེ་ཡ་ལབ་རོགས་མ་བྱས་ནས་ག་རེ་བྱས་ལབ་ན་ཡ་ད་སྤྱི་ཚོགས་ཆུང་ཆུང་ཞིག་ཡིན་དུས་སྐབས་དུ་ངས་ཅིག་ད་མེན་ཊལ་ཨིལ་ནེ་སི་སྐོར་ལ་ཧ་གོ་ཡིན་ན། ཨ་ནི་གཞན་པ་དེ་ཚོས་ཧ་གོ་ཡིན་ན། འདི་ཆགས་ཀྱི་རེད། ཁྱབ་བསྒྲགས་ཆགས་ནས་ང་རང་མིང་ཆད་ཆགས་ཀྱི་རེད་ཟེར་ནས་སེམས་ཁྲལ་འདྲ་བོ་ཞིག་འདུག་ང་ཚོ་སྤྱི་ཚོགས་ནང་ལ། འོ་དེ་ཡིན་དུས་སྐབས་དུ་ད་ང་ཚོ་འོ་དེ་སྒང་ལ་དཀའ་ངལ་མང་པོ་ཞིག་འཕྲད་སོང་ར། ཨ་ནི་གལ་སྲིད་ང་ཚོ་ལ་ལབ་པ་ཡིན་ན་ནི་ཡང་མཚམས་མཚམས་ཁ་ཤས་ཅིག་སྦས་བཞག་ཡ་ཅིག་འོ་དེ་བྱེད་འདུག་ར། ངས་དང་པོ་དང་པོ་ང་ཚོ་འོ་དེ་འདྲའི་དཀའ་ངལ་མང་པོ་འཕྲད་སོང་ར། ཡིན་ན་ད་དེང་སང་ཏིས་ཡར་རྒྱས་འགྲོ་འདུག་ལབ་ན་ནི། དེང་སང་ང་ཚོ་ལ་ད་ཊ་སི་ཊི་བྱས་ང་ཚོ་ལ་ཡིད་ཆེས་བྱེད་འགོ་བཙུགས་འདུག་ར། ག་རེ་བྱས་ན་ང་ཚོས་ག་ལབ་ཡོད་ལབ་ན་ང་ཚོ་ལ་ཡིད་ཆེས་བྱེད་ལབ་ནས་ཡ། ང་ཚོས་ཁྱེད་ཚོ་བ་ཅིག་ད་འདི་ཊ་སི་ཊི་དེ་བརླག་བཅུག་མེད། ང་ཚོ་ག་དུས་ན་ཀོན་ཕི་ཌེན་ཤལ་བྱས་ཡོད། ཁྱེད་ཚོས་ག་རེ་བཤད་པ་དེ་ང་རང་ཚོ་བར་ལ་མ་གཞི་གཞན་པ་མི་ལ་ཁྱབ་བསྒྲགས་བྱེད་མེད། ཨོ་དེ་འདྲས་ལབ་དུས་འོབ་འདུག་ཨ་ནི་ག་ལེ་ག་ལེ་ཁོང་ཚོས་ཡ་ཨོ་པན་ཨབ་བྱེད་འགོ་བཙུགས་འདུག་ར། ད་ལྟ་ང་ཚོ་ཀེ་སི་སླེབས་དེ་མང་པོ་དཔེ་སླེབས་ཡོད་རེད་ཡ། ཀེ་སི་སླེབས་དེ་50་སླེབས་ཡོད་རེད། ཡིན་ན་འདི་ནང་ལོགས་ནས་ང་ཚོ་ལ་ཡ་སྐུ་མཁྱེན་ང་རང་ད་སེམས་ཁམས་ལ་བི་རོགས་པ་དགོས་འདུག་ལབ་མཁན་མང་ཆེ་འདྲ་བོ་ཅིག་ག་འདྲས་འདྲ་བོ་ཅིག་བསྡད་འདུག་ལབ་ན་ད་ལྟ་སླེབས་རྒྱུ་ཁོ་རང་ད་འདི་ཕི་ཟི་ཀལ་ཝའི་ལེན་སི་ནས་ཐར་ཡས་ག་ཞིག་རྐྱང་རྐྱང་ཐབས་ཤེས་བཏང་གི་འདུག་ར། ཡིན་ན་ད་ཁ་ཤས་ཅིག་ང་ཚོ་སེམས་ཁམས་ག་ཅིག་རོགས་པ་བི་དགོས་འདུག་འོ་འདི་ལབ་དུས་སྐབས་དུ་ང་ཚོའི་སེམས་ཁམས་ཆེད་དུ་ད་དམིགས་བསལ་ང་རང་ཚོ་དེ་ལས་བྱེད་ཡོད་དུས་སྐབས་དུ་ཨ་ནི་ཁོ་རང་ལ་ཡང་ཁྱོད་རང་དུས་ཚོད་ག་དུས་ཡག་ཡོད་ན་ང་ཚོར་འབྲེལ་བ་བྱེད། ཨ་ནི་འོ་འདུག་སེ་བྱེད་དུས་སྐབས་དུ་ཁོ་རང་ང་ཚོ་ཐེངས་གཅིག་སྐད་ཆ་བཤད་ནས་རྫོགས་ཡ་འདྲ་བོ་ཅིག་མ་རེད་ཡ། སེམས་ཁམས་ག་ཅིག་འདི་ཨ་ནི་ཐེངས་མང་པོ་ཅིག་སེ་ཤན་སེ་ཤན་འགྲོ་དུས་སྐབས་དུ་ཨ་ནི་སེ་ཤན་དང་པོ་འདི་ལ་ག་རེ་བྱེད་ལབ་ན་ཁོང་ག་ཅིག་ཀེ་སི་ཧིས་ཊོ་རི་ཚང་མ་ལེན། ཨ་ནི་སེ་ཤན་གཉིས་པ་འདི་ལ་ཁོ་རང་ག་ཅིག་ད་ལ་སྐད་ཆ་བཤད་རྒྱུ་བྱོས་ར། འོ་འདི་བཤད་རྒྱུ་ནང་ལོགས་ན་ཁོ་ལ་མེན་ཊལ་ཨིལ་ནེ་སི་ག་རེ་འདུག་ང་ཚོས་ཡ་འདི་སྟོན་ཐུབ་པ་བྱས། ཌའི་ནོ་སི་བྱེད་ཐུབ་པ་བྱས། འདི་ནེག་སི་ཨ་ནི་ག་རེ་ཊི་རིཊ་མེན་ཊི་ག་རེ་བྱས་ན་ཡག་པོ་འདུག་ཁོ་ལ་ཊེག་ནིག་ག་རེ་འདྲ་བོ་ཅིག་བསླབ་ན་ཡག་པོ་འདུག་འདི་ནས་ཐར་ཡ་ཞིག་འདུག་འོ་འདི་བྱས། འདི་ནེག་སི་ད་ལྟ་མོ་རང་གཅིག་པུ་མིན་པ་མོ་རང་ག་ཅིག་གྲོགས་པོ་གྲོགས་མོ་ཡིན་ན་མི་འདུག་ཕེ་མི་ལི་མིན་ན་མི་འདུག་འོ་འདི་མཉམ་སྐད་ཆ་བཤད་ར། འདི་ག་དུས་ནས་འགོ་བཙུགས་སོང་། ག་འདྲས་ཕྱིན་འགོ་བཙུགས་སོང་ལབ་ནས་ཡ་སྐད་ཆ་བཤད། གལ་སྲིད་ད་ང་ཚོས་ཊི་རིཊ་མེན་ཊི་དང་འདི་ཚོ་འདྲ་བོ་བྱེད་དུས་སྐབས་དུ་ད་དུང་བྱེད་མ་ཐུབ་པ་ཡིན་ན་ང་ཚོས་ཡ་ད་སའི་ཀོ་ལོ་ཇི་སི་འདི་འདྲའི་རི་ཕར་བྱས་འགྲོ་ཡ། ཁོ་རང་ག་ཅིག་ཀེ་སི་འདི་ཕར་རི་ཕར་བྱས་དང་འོ་འདི་འདྲའི་ཆགས་ས། ཨ་ནི་ཡང་མིན་ན་ད་ང་ཚོས་ཕོ་ལོ་ཨབ་ཏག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 ་བྱེད་ཡོད་ཡ། ཕོ་ལོ་ཨབ་ལབ་ན་ག་འདྲའི་འགྲོ་གི་ད་ན་ཁོ་ཅིག་ཀེ་སི་འདི་ཚར་རེད་ལབ་ནས་གཡུག་མ་བཞག་བྱས། ཡང་ང་ཚོས་ཕོན་བཏང་ནས་སྐད་ཆ་བཤད་བྱས། ད་དེང་སང་ག་འདྲས་འདུག་ཏག་ཏག་བྱེད་ཀྱི་འདུག་ཡ། འདི་འདྲའི་འགྲོ་ཞིག་སྐད་ཆ་བཤད་བྱས། ཡང་མིན་ན་ཁོ་ཕོན་ལ་འབྲེལ་བ་མེད་ན་ཡང་ཕེ་སི་ཊུ་ཕེ་སི་ཐུག་གི་དང་ཡང་མིན་ན་མེལ་དང་བཏང་ཡས་འདྲ་བོ་དང་སོ་ཤལ་མི་ཌི་ཡ་ཡུ་སི་ཡིན། འོ་འདི་འདྲས་ཅིག་ང་ཚོ་འབྲེལ་བ་བྱེད་ཀྱི། ད་ཡ་ཕ་མ་གཉིས་ད་ཌོ་མེས་ཊིག་ཝའི་ལེན་སི་དཔེ་ཆ་བཞག་ན་ཡ་ཁྱིམ་ནང་གི་དྲག་སྤྱོད་ད་སྤུ་གུ་ལ་ཡ་ག་རེ་ཨི་ཕེག་ཊི་དེ་ཤུགས་ཆེན་པོ་དཔེ་སྤྲད་ཀྱི་འདུག་ར། ཕ་མ་གཉིས་སེམས་པ་ད་ཁོ་རང་གཉིས་སྒོ་བརྒྱབ་ནས་ཁོ་རང་གཉིས་ནང་ལོགས་ལ་འཁྲུག་པ་ཟིང་དེ་ཡིན་སེམས་ཀྱི་ཡོད་ན་ཡ་སྤུ་གུ་གི་གང་ཟག་ཚོར་ཡས་བྱ་དེ་གང་ཟག་འདི་ཚོར་དུས་སྐབས་དུ་སྤུ་གུ་བི་ཡ་ག་ལེ་ག་ལེ་ཡ་ད་ཕ་ཕྱོགས་ཀྱི་ད་མཐོང་དུས་སྐབས་དུ་ཡ་རི་ལེ་ཤན་ལ་ཊ་རསི་ཊི་མ་བྱེད་མཁན་ཆགས་ཡས་བྱ། ཨ་ནི་སོ་སོ་ག་ཅིག་འདི་ག་རེ་པར་སོ་ནེ་ལི་ཊི་བི་ཅེན་ཇི་བྱས་བྱ། སྔོན་ལ་ཁོ་སྤུ་གུ་བཟང་པོ་ཅིག་ཡོད་ན་ཕ་མ་ལ་རེ་སི་པེག་ཊི་བྱས་འདི་འདྲས་བྱེད་མཁན་ཅིག་ཡོད་ན་མི་ཚང་མ་རེ་སི་པེག་ཊི་བྱེད་མཁན་ཅིག་ཡོད་ན། རྗེས་ལ་ག་ལེ་ག་ལེ་ད་འདི་ཚོ་ད་མི་འདུག་སེམས་ནས་སོ་སོ་ག་ཅིག་ཚོར་བ་སླེབས་ནས་ཡ་ཨ་ནི་འདི་ཆགས་ཡ་འགྲོ་ག་རེ་རེ་སི་པེག་ཊི་མེད་རྒྱུ་ཆགས་ཡ་འགྲོ། ཨ་ནི་ཁོ་རང་ག་ཅིག་སློབ་སྦྱོང་ལ་སྐྱོན་སྤྲད་ཡ་ཆགས་ས། ཨ་ནི་ཁོ་རང་ག་ལེ་ག་ལེ་ཡ་སྤྱི་ཚོགས་ནས་ཡ་ཁོ་རང་ཐོན་འགྲོ་ཡ་འགྲོ་ད། སྤྱི་ཚོགས་ག་ཅིག་ཨེག་ཊི་བི་ཊི་ད་འཛོམས་འཛོམས་འདི་ཚོ་ལ་མ་འགྲོ་བ་བྱས་ཡ་སོ་སོ་གཅིག་པུ་བསྡད་འགྲོ་དང་འོ་འདི་འདྲའི་འགོ་བཙུགས་དུས་སྐབས་དུ་ཨ་ནི་སྤུ་གུ་འདི་ལ་ཨ་ནི་སེམས་ཁམས་ག་ཅིག་ནད་པ་ཌི་པི་རེ་ཤན་དང་ཨ་ནི་ཨེན་ཛའི་ཊི་དང་ཨ་ནི་འདི་འདྲའི་ག་ཅིག་སིམ་ཊོམ་མང་པོ་ཅིག་ཐོན་འགོ་བཙུགས་འདུག་ར། འདི་ཡིན་དུས་སྐབས་དུ་ཨ་ནི་ག་རེ་སྤུ་གུ་འདི་ཚོའི་རྩ་ལ་ཡ་ཨ་ནི་ཌོ་མེས་ཊིག་ཝའི་ལེན་སི་ག་ཅིག་འདི་ག་ཚོད་བཀག་ཐུབ་ཐུབ་ད་ག་རེ་མ་ཡོང་ན་ཡག་པོ་འདུག་ཡ། ང་རང་སློབ་སྦྱོང་བུ་མོ་བུད་མེད་དང་སྤུ་གུ་ག་ཅིག་སྒང་ལ་བྱས་ཡོད་ར། ཨ་ནི་འདི་སྒང་ལ་ད་ལྟ་ང་རང་ག་ཅིག་ལས་ཀ་ཊི་བེ་ཊན་ཝུ་མེན་ལ་པོ་སི་ཊི་ག་རེ་ཡིན་ལབ་ན་ཀའུན་སི་ལར་གྱི་ཅིག་པོ་སི་ཊི་ཡིན་ར། ཨ་ནི་ངས་ཨ་ནི་ཀའུན་སི་ལིང་ག་ཅིག་ཀོར་སི་བི་བྱས་ཡིན་ར། འདི་ཡིན་དུས་སྐབས་དུ་ཨ་ནི་ད་ང་རང་ག་ཅིག་སློབ་སྦྱོང་བྱེད་རྒྱུ་དང་ཕ་ཕྱོགས་གཉིས་མཐུན་གྱི་ཡོད་དུས་སྐབས་དུ་ལས་ཀ་གཉིས་ཨ་ནི་འོ་འདི་དགའ་བོ་བྱས་ནས་ད་ལྟ་བྱས་ཡོད་ཡ། འདི་སྒང་ལས་ཀ་བྱས་སོ་སོ་བོད་པ་ཡིན་དུས་སྐབས་དུ་མི་གཞན་པ་ཞིག་སྤྱི་ཚོགས་པོ་ལས་ཀ་བྱེད་དུས་སྐབས་དུ་ཡ་ད་ཇོབ་སེ་ཊིས་ཕེག་ཤན་ལབ་ན་རག་གི་མེད་པ་འདྲ་བོ་ཞིག་འདུག་ར། འོ་དེ་ཡིན་དུས་སོ་སོ་སྤྱི་ཚོགས་ནང་ལས་ཀ་བྱེད་དུས་སྐབས་དུ་ཨ་ནི་འཚོ་བ་བི་སྐྱིད་པོ་ཡོང་ངེས་བྱས་ཡ་སོ་སོ་སྤྱི་ཚོགས་ནང་ལ་འདི་འདྲའི་འགྲོ་གི་ཅིག་ལས་ཀ་དང་ཨ་ནི་འདི་ལས་ཀ་འདི་གསར་པ་ཞིག་ཡིན་དུས་སྐབས་དུ་ཡ་ཨ་ནི་སོ་སོ་ལ་བི་འདོད་པ་ཤུགས་ཆེ་སླེབས་བྱས་ཡ་བྱེད་ཡ་ག་ཅིག་ད་ཉི་མ་ཉི་མ་ལ་ང་ཚོ་ལ་འདི་འདྲའི་དཀའ་ངལ་ཡོང་དུས་སྐབས་དུ་ཡ་མི་མང་པོའི་ཀེ་སི་ཉི་མ་གཅིག་ལ་མཚམས་མཚམས་ཀེ་སི་གཉིས་སླེབས་དུས་ཀེ་སི་གསུམ་སླེབས་དུས་ད་མི་གཞན་པ་གཅིག་གིས་ཀེ་སི་ད་སེམས་པ་སྐྱོ་བོ་ཅིག་བཤད་རྒྱུ་བྱོས་ར་ག་རེ་འོ་འདི་བཤད་རྒྱུ་དང་ཡང་གཞན་པ་གཅིག་སི་ཊོ་རི་སེམས་པ་སྐྱོ་བོ་ཅིག་བཤད་རྒྱུ་འདི་འདྲའི་མང་པོ་འདི་སླེབས་དུས་སྐབས་དུ་ང་ཚོ་ལ་ཅེ་ལེན་ཇི་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ག་རེ་བྱས་ན་ཅེ་ལེན་ཇི་དེ་ག་འདྲའི་འདྲ་བོ་ཆགས་ཀྱི་ཡོད་ལབ་ན་སོ་སོ་བི་ཡ་ད་ང་ཚོ་ང་རང་ཚོ་བི་མི་ཡིན་དུས་སྐབས་དུ་ང་རང་ཚོ་ལ་བི་ཨི་མོ་ཤན་ཅིག་ཡོད་ར། ང་ཚོ་ཨི་ emotion པི་ཨ་ནི་ད་སེམས་པ་སྐྱོ་ཡས་ག་ཅིག་འདི་ཆགས་ཀྱི་ཡོད་རེད། ཡིན་ན་ནི་ང་ཚོ་འོ་འདི་ལ་མ་ལྟ་ནི་ང་རང་ཚོ་ལས་འགན་ཅིག་ཡིན་པའི་ཙམ་གྱིས་ཨ་ནི་ང་ཚོ་འདི་ནས་འདི་ལ་ཀོབ་བྱས་ནས་ཡར་ཐོན་ནས་ང་ཚོའི་ཕ་ཆོས་ད་མི་རོགས་པ་བྱེད་དང་ལབ་མཁན་འདི་ཚོ་རོགས་པ་བྱེད་ཐུབ་པ་ག་ཅིག་བྱེད་ཀྱི་ཡོད་རེད་ཡོ། ང་རང་ཚོ་ངོས་ནས་best try བྱེད་ཀྱི་ཡོད་རེད། ང་ཚོ་Tibetan Women Helpline ལ་རྒྱབ་སྐྱོར་སུ་ཡོད་རེད་ལབ་ན་ད་ལྟ་དབུས་བུད་མེད་ལྷན་ཚོགས་ཡོད། བུད་མེད་ལྷན་ཚོགས་ཀྱི་རྒྱབ་སྐྱོར་ཡོད་རེད། ཨ་ནི་བོད་གཞུང་གི་ངོས་ནས་ཡང་ང་ཚོར་རྒྱབ་སྐྱོར་ཡོད་རེད། ད་ང་ཚོ་ཁོང་ཚོ་འོག་ལ་བཙུགས་རྒྱུ་ཡིན་དུས་སྐབས་དུ་ཁོང་ཚོས་ང་ཚོ་ལ་རྒྱབ་སྐྱོར་ག་བ་ལ་རྒྱབ་སྐྱོར་དགོས་ན་ང་ཚོ་ཁོང་ཚོའི་འོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཡོ། ཨ་ནི་མཉམ་དུ་ང་རང་ཚོ་ཨ་ནི་ཡུལ་མི་དང་མཉམ་དུ་མཐུན་འབྲེལ་ཡག་པོ་ཡོད་རེད་ཡ། ཡུལ་མི་དམིགས་བསལ་ང་ཚོ་པུ་ལིས་དང་ཨ་ནི་government authorities དེ་འདྲས་འདུག་འོ་དེ་མཉམ་དུ་འབྲེལ་བ་ཡག་པོ་ཡོད་རེད་ཡ། ད་ང་ཚོ་women སྒང་ལ་ལས་ཀ་བྱེད་དུས་སྐབས་དུ་ང་རང་ཚོ་དེ་ལ་women police station དང་འོ་དེ་ཚོ་དང་མཉམ་དུ་ང་ཚོ་འབྲེལ་བ་ཡག་པོ་སྤེལ་ཡོད་རེད་ཡ། ད་ལྟ་ཆ་ལ། ཨ་ནི་ད་ལྟ་ང་ཚོ་Tibetan Women Helpline དང་mental health སྒང་ལ་ཡ་ད་དུང་ཧ་མ་གོ་མཁན་འགྲོ་བ་ཡིན་ན་ཨ་ནི་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་mental health fest ལབ་ནི་ཡ་ད་ལྟ་སྤྱི་ཟླ་5པའི་ཏ་རིག་28ལ་organize བྱས་ཡོད་རེད་ཡ། ཨ་ནི་འོ་དེ་ས་ཆ་ག་བ་ལ་རེད་ན་འདི་ལ་རེད། ག་རེ་ཉི་མ་སློབ་གྲྭ་ཡ་མེག་ལོར་གྷན་ཇི་ལ་འོ་དེ་ལ་རེད། ཨ་ནི་ཁྱེད་ཚོ་གང་མང་མང་ཕེབས་རོགས་གྱིས། ཨ་ནི་ང་ཚོ་འོ་དེ་ནས་པའི་ཡང་གསར་པ་དེ་འདྲའི་ཧ་གོ་ཡོང་།